ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2026་ཕྱི་ཟླ་3་པའི་ཕྱི་ཚེས་16་ཉིན་ནས་ཕྱི་ཚེས་30་བར་ཉིན་གྲངས་13་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པའི་གྲོས་ཚོགས་ཚོགས་དུས་མཐའ་མ་དེ་དངོས་སུ་ཚོགས་འགོ་བཙུགས་སོང་། ད་ལན་གྱི་གྲོས་ཚོགས་འདིའི་སྟེང་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2026་དང་27་ལོའི་སྔོན་རྩིས་ཀྱི་སྐོར་ལ་ཡང་གླེང་སློང་གནང་གི་ཡོད་པ་རེད། ད་རིང་དམིགས་བསལ་གང་ཡང་མེད། ག་རེ་ཟེར་ན། བཀའ་ཤག་གི་བསམ་བློ་བཏང་སྟངས་འདི་ད་ལྟ་ད་སྲིད་སྐྱོང་གི་འོས་བསྡུ་ད་ཟིན་པ་རེད་དེ། ཡིན་ནའི་སྤྱི་འཐུས་ཀྱི་སྔོན་འགྲོ་དང་ཨ་ནི་སྔོན་འགྲོ་གྲུབ་པ་རེད། ད་དངོས་གཞི་གི་ལས་རིམ་འདི་ལྷག་བསྡད་ཡོད་པའི་སོང་ཙང་། ཨ་ནི་ད་རིང་སྔོན་རྩིས་རང་མ་གཏོགས་ཅིག་གི་ལས་རིམ་གཞན་པ་གང་ཡང་ཨ་ནི་བཀའ་ཤག་གིས་འཁྱེར་མེད། ཡིན་ནའི་ད་གྲོས་ཚོགས་ངོས་ནས་ད་ལྟ་ཚོགས་ཆུང་གཅིག་གཉིས་ཅིག་གི་སྙན་ཐོ་འདི་ག་དེ་ཡར་ཕེབས་ཡར་ལྷག་བསྡད་ཡོད་རེད། དེའི་ནང་ནས་ལྷག་པར་དུ་བོད་ཀྱི་རྒྱལ་དར་དང་རྒྱལ་གླུ་དང་རྒྱལ་རྟགས་ཀྱི་ཚོགས་ཆུང་གི་སྙན་ཐོ་དེ་ཡར་ཕེབས་ཡར་ལྷག་བསྡད་ཡོད་རེད། གཞན་པ་འཛིན་སྐྱོང་ངོས་ནས་དམིགས་བསལ་གྱི་ལས་རིམ་གཞན་པ་གང་ཡང་མེད། སྐུ་ངོ་ད་ལྟ་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་ཡིན་དུས་ཙམ་པ། ད་ལན་གྱི་ཚོགས་ཆུང་གི་ལས་དོན་ཡོངས་སུ་ཁ་སང་གྲུབ་ནས་ཡ་ཚོགས་རོང་བརྒྱུད་ནས་ཡ་ཕུལ་ཟིན་འདུག་ད་ལན་གྱི་དེ་ནང་ལ་ཡ་དམིགས་བསལ་ལས་དོན་ག་རེ་བསྒྲུབས་ཡོད་ན། ཚོགས་ཆུང་གི་ངོས་ནས་ད་ག་ནང་བཞིན་ཡང་ཚོགས་ཆུང་གི་ད་ལན་གྱི་ཚོགས་དུས་འདི་དང་བསྟུན་ནས་སྙན་ཐོ་ཞིག་བསྣམས་ཕེབས་ཀྱི་ཡོད་ས་རེད། སྙན་ཐོ་ནང་ལ་ཡ་ག་རེ་ག་རེ་གསལ་ཡོད་ན། ལོ་རྟག་པར་རེ་བཞིན་ནི་སྤྱི་ཟླ་3་པའི་གི་གྲོས་ཚོགས་དེ་ཁོ་སྔོན་རྩིས་གཏན་འབེབས་ཀྱི་གྲོས་ཚོགས་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ད་ཅིག་འཛིན་སྐྱོང་བཀའ་ཤག་གིས་ད་དབུས་ཀྱི་ལྷན་ཁང་ཁག་དང་དེ་ནས་ས་གནས་ཁག་ཆ་ཚང་ལོ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་ཅིག་དོན་གཅོད་ཁང་དང་བཅས་པ་ཆ་ཚང་གིས་ད་རྩིས་ལོ་2026་ནས་27་བར་དུ་གི་སྔོན་རྩིས་ཀྱི་འཆར་འབུལ་དེ་ཡར་བསྣམས་ཕེབས་ཀྱི་ཡོད་རེད། ད་དེ་ལ་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་ནི་ཉེ་བའི་ཆར་ལ་ཡང་ང་ཚོ་ད་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་བསྐོས་བྱས། ང་ཚོ་ལས་ཉིན་13་གི་རིང་ལ་ད་ཅིག་ལས་དོན་ཆ་ཚང་ཅིག་གང་ཐུབ་ཐུབ་བྱས། དྲི་བ་བཏང་དགོས་ས་འབོད་སྐུལ་བྱེད་དགོས་ས་དེ་གའི་ཆ་ཚང་བྱས་ནས་ལས་དོན་གྲུབ་བྱས་ཡར་ནི་ཕུལ་ཟིན་པ་ཅིག་རེད། ད་གིན་དཔལ་ལྡན་ལགས་གསུངས་པ་ནང་བཞིན་ཚོགས་དྲུང་བརྒྱུད་ནས། ད་དེ་འཆར་ཅན་སུ་འདྲ་ཅིག་རེད། ལོ་རྟག་པར་རེ་ཕྱི་ཟླ་3་པའི་དེ་ཁོ་སྔོན་རྩིས་ཀྱི་གཏན་འབེབས་ཆགས་ཀྱི་ཡོད་དེ། ད་དེ་ལ་ཡང་དམིགས་བསལ་གྱི་ད་སྙན་ཐོ་ཁོ་རང་ད་ཅིག་གང་ཡིན་པ་དེ་ཨ་ནི་ང་ཚོ་ཞིབ་འཇུག་གི་སྙན་ཐོ་དེ་མ་གཏོགས་ད་ད་རེས་ཅིག་དམིགས་བསལ་གྱི་ནམ་རྒྱུན་དང་མ་འདྲ་བ་གི་ཅིག་དེ་འདྲའི་གང་ཡང་ཡོད་མ་རེད་དེ་ཞུ་ཡ་ཡིན། དེ་ནས་ཡང་སྙན་ཐོ་ནང་ལ་ཡང་ད་སྔོན་རྩིས་དང་འབྲེལ་བའི་ཡང་གནད་དོན་ག་རེ་ག་རེ་སྐོར་ལ་ཡང་རྣམ་པ་ཚོས་གསལ་ཁ་རུ་བཏོན་ཡོད་ན། ག་རེ་སྐོར་ལ་ཡང་ད་ལན་གཙོ་བོ་དམིགས་འདུན་རུ་གནང་ཡོད་ན། སྙན་ཐོ་དེ་ནང་ལ་དེ་སྐོར་ནས་ཅིག་གསུངས། ད་སྤྱི་ཡོངས་ཀྱི་ད་ལས་འཆར་ག་རེ་ཡོད་མེད་དེ་ཨ་ནི་བཀའ་ཤག་གིས་ཨ་ནི་ད་ལྷན་ཁང་ཁག་གི་ཡར་བསྣམས་ཕེབས་ཡོད་རེད་བ། དེ་བཞིན་དུ་ང་ཚོས་དེ་གའི་ལ་ཞིབ་འཇུག་གིས་ད་ཅིག་སྒྲིག་གཞི་དང་མ་མཐུན་པ་ག་རེ་ག་རེ་འདུག་ཨ་ནི་ནོར་འཁྲུལ་སྤར་ཆོག་ཡང་ན་ཅིག་གཅོག་ཆ་དང་སྤར་ཆ་དེ་འདྲ་ག་རེ་ག་རེ་གང་དགོས་འདུག་དེ་གའི་ང་ཚོ་ཞིབ་ཅིང་ཕྲ་བ་གང་ཐུབ་ཐུབ་ཅིག་ང་ཚོ་ཞིབ་འཇུག་འདྲ་བོ་བྱས་པ་ཡིན། ཡིན་ན་ཡང་ད་ད་ལྟ་བར་དུ་ཅིག་གཅིག་ནས་རྒྱུན་སྲོལ་སུ་འདྲ་ཅིག་རེད། གཉིས་ནས་ང་ཚོ་ཡིན་པ་ཡིན་ན་ལས་ད་རེས་བཀའ་ཤག་གིས་གང་བསྣམས་ཕེབས་པ་དེ་ལ་ཡང་ནོར་འཁྲུལ་སྤར་ཆོག་དེ་འདྲ་གང་ཡང་ཞུས་མེད། ང་ཚོ་སྐབས་17་པའི་གི་སྤྱི་འཐུས་དེ་གའི་དེ་དཀའ་ལས་ཁག་པོ་ཅིག་གི་གནས་སྟངས་འོག་ནས་སླེབས་པ་རེད། ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། འདི་སྐབས་ལ་ཁྲིམས་ཞིབ་པ་མེད་པ་བྱས་དམ་བཅའ་བཞག་ཡ་ག་ལ་དཀའ་ངལ་འཕྲད་མང་པོ་བྱུང་བ་རེད་བ། ཡིན་ནའི་ལས་ད་ཁོ་ལོ་གཅིག་གཉིས་ཕྱིན་གཉིས་བྱས་གསུམ་བྱས་མཐའ་མ་དེ་ལ་ཡང་ང་ཚོ་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་ཡག་པོ་འདྲ་བོ་ཞིག་བཏང་བྱས་རྗེས་ལ་ཡ་ད་སྤྱི་པའི་རང་གི་དོན་དག་ཡིན་དུས། གནད་དོན་མང་པོ་ཅིག་སྒང་ལ་བསམ་བློ་བཏང་བྱས་ཏེ་མཐའ་མ་དེ་ལ་ད་ཁྲིམས་ཞིབ་པ་བསྐོ་ཐུབ་ཡ་ད་རེད་བ། ད་ག་ནང་བཞིན་གྱི་དམ་བཅའ་བཞག་ནས་སྤྱི་འཐུས་ལས་ཡུན་འགྲོ་ཐུབ་ཡ། ད་ག་ནང་བཞིན་གྱི་འོས་བསྡུའི་སྐབས་ལ་ཡ་སྤྱི་འཐུས་དེ་གའི་དེ་ལོ་5འི་གི་དུས་ཡུན་ཆ་ཚང་རྫོགས་མེད་པ་ཡིན་ན་ལས་སྲིད་སྐྱོང་གི་འོས་བསྡུ་མཉམ་དུ་ཡོང་ཡ་གི་ཆེད་དུ་ད་ཏག་ཏག་ཡོང་ཡ་གི་ཆེད་དུ་ཚུར་ང་ཚོ་ལོ་5འི་གི་ལས་ཡུན་དེ་མར་ཏོག་ཙམ་མདོར་བསྡུས་བྱས་བྱས་ཕྱིན་པ་དེ་གའི་སྤྱི་ཡོངས་དེ་བསམ་པ་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་བྱུང་སོང་བསམ་པ་ཅིག་ཡོད། ད་ཡིན་ནའི་ལས་ཏན་ཏན་ང་ཚོ་ལོ་ཡུན་5འི་ནང་ལ་དཀའ་ངལ་འཕྲད་པ་མང་པོ་བྱུང་ཡོད་རེད། ནོར་འཁྲུལ་མང་པོ་བྱུང་ཡོད་རེད། དེ་གས་ང་ཚོའི་རྗེས་མ་ད་སྐབས་18་པའི་སྤྱི་འཐུས་སུ་སླེབས་ཀྱི་ཡོད་པ་ཡིན་ན་དེ་ཚོ་གིས་སློབ་སྦྱོང་བྱེད་ཡ་ཅིག་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་པ་དེ་ལ་ཡ་ད་ད་ལྟའི་དེ་གནད་དོན་གལ་ཆེ་ཤོས་ནི་ང་ཚོ་སྤྱི་འཐུས་ངོས་ནས་ག་རེ་ག་རེ་བྱེད་དགོས་ཀྱི་འདུག་ལོ་5འི་ནང་ལོགས་ལ་འདས་པའི་ལམ་ལུགས་ཐོག་ནས་མ་འོངས་པ་ལ་སྤྱི་འཐུས་ག་འདྲ་འདི་སྒང་ལ་ང་སྐད་ཆ་ཏོག་ཙམ་མང་པོ་བཤད་ཡས་ཀྱི་འཆར་གཞི་འདྲ་བོ་ཞིག་ཡོད། ཨ་ནི་སྔོན་རྩིས་ཀྱི་གནས་སྟངས་ཡིན་དུས་ཙམ་པ་བགྲོ་གླེང་ད་ནམ་རྒྱུན་ང་རང་སྤྱི་འཐུས་ཚོགས་འདུ་ཡོང་པའི་སྐབས་ལ་ང་རང་ལ་ཡ་པི་རིན་སི་པལ་ཞིག་ཡོད་རེད། ཉི་མ་རེ་རེ་ནང་ལ་སྐད་ཆ་བཤད་ཐུབ་ཡས་ཅིག་དང་གནད་དོན་རེ་རེ་སྒང་ལ་ལག་པ་འཆང་ཐུབ་ཡས་ཅིག་དང་ལས་ཁུངས་རེ་རེ་སྒང་ལ་ལག་པ་འཆང་ཐུབ་ཡས། ག་རེ་ཟེར་ན་ང་འདྲ་བོ་ཞིག་ཡིན་སོང་ན་སྤྱི་འཐུས་གཅིག་མ་ཞུ་མ་རེད་བ། སྤྱི་འཐུས་གཞན་པ་ནང་བཞིན་རོགས་པ་ཡོད་མ་རེད། དེ་ཡིན་དུས་ཙམ་པ་གནད་དོན་ག་རེ་ཡིན་ནའི་ལས་ཆ་ཚང་ཅིག་བཤད་མ་ཐུབ་པ་ཡིན་ན་ཨ་ནི་ཡང་ཆད་དེ་ངེས་སུ་ཆགས་ཡོང་གི་འདུག་དེ་ཡིན་དུས་ཙམ་པ་གནད་དོན་གལ་ཆེ་ཤོས་དེ་ང་ཚོ་སྤྱི་འཐུས་ཡིན་པའི་ཆ་ནས་ང་ཚོ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་ཅིག་ལ་དེ་སྒང་ལ་ཡང་སྐད་ཆ་དེ་བཤད་འདོད་པ་རེད་ཟེར་བ་དེ་འདྲ་ཅིག་ཡིན།